What does His Holiness the Dalai Lama mean to you? རྒྱལ་བ་དོན་གྱི་བདག་པོ་ཟེར་ན་མི་འདུག་ངའི་བླ་མ་ཐུབ་དབང་དོན་ལྡན་འདི་ང་ཚོའི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། ཨ་ནི་བོད་ཆོལ་ཁ་གསུམ་གཅིག་ཏུ་ཨ་ནི་སྒྲིལ་ཐུབ་མཁན་གྱི་ཨ་ནི་འཇིག་རྟེན་པ་ཡི་ཆ་བཞག་ན་ཨ་ནི་ཆེ་གེ་མོ་ཅིག་ང་ཚོའི་གི་ཆོས་ཕྱོགས་ཀྱི་ཆ་བཞག་ན་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ད་ག་ཅེ་རྣམ་སྤྲུལ་ད་ཐོགས་པ་མེད་པ་ཅིག་ཡིན་པ་ཅིག་ལ་ང་ཚོ་ཚང་མས་ངོས་འཛིན་བྱེད་ཀྱི་ཡོད་རེད། ད་ང་སྒེར་འདྲ་བོ་ཅིག་ལ་བཞག་པ་ན་རྒྱལ་བ་རིན་པོ་ཆེ་འདྲ་བོ་ཆ་བཞག་ན་ང་ཚོའི་གི་ད་ཅིག་ད་ལྟ་ཆུང་ཆུང་ནས་བྱས་ནས་ཆེན་པོ་ཆགས་པའི་གི་དག་པའི་ཐུགས་རྗེ་བཀའ་དྲིན་ཟེར་ན་མི་འདུག་ད་ཆ་ཚང་རྒྱལ་བ་རིན་པོ་ཆེ་ཨ་ནི་བོད་གཞུང་ད་ག་ཡི་བཀའ་དྲིན་ཆེན་པོ་ཡིན་ཞུ་ཡིན། རྒྱལ་བ་རིན་པོ་ཆེ་ན་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རྣམ་པ་ལྷན་རྒྱས་ཚང་མས་ཀྱི་གསུང་བསྡད་ཀྱི་ཡོད་རེད། ད་ང་རང་བྱ་བ་ཆགས་ན་ད་དངོས་གནས་ཁོ་རང་སོ་སོ་གི་རྩ་བའི་བླ་མ་ཟེར་ན་མི་འདུག་ཕ་མ་ཟེར་ན་མི་འདུག་རྒྱལ་བ་དོན་གྱི་བདག་པོ་རང་ཡིན། What does His Holiness the Dalai Lama mean to you? རྒྱལ་བ་དོན་གྱི་བདག་པོ་ཟེར་ན་མི་འདུག་ངའི་བླ་མ་ཐུབ་དབང་དོན་ལྡན་འདི་ང་ཚོའི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། ཨ་ནི་བོད་ཆོལ་ཁ་གསུམ་གཅིག་ཏུ་ཨ་ནི་སྒྲིལ་ཐུབ་མཁན་གྱི་ཨ་ནི་འཇིག་རྟེན་པ་ཡི་ཆ་